བརྙན་འཕྲིན་མདུན་གྱི་སློབ་གྲོགས་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། དུས་ལྟར་ང་ཚོ་ཐུན་མོང་གི་མེ་ཏོག་གངས་ལྷ་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ད་ཐེངས་ང་ཚོ་མེ་ཏོག་གངས་ལྷ་ལེ་ཚན་གྱི་བརྙན་ཕབ་ཚན་ཆུང་ཐུན་རིན་གྲོང་ཁྱེར་མི་རིགས་སློབ་འབྲིང་གི་ནང་ལེ་ཚན་ཕབ་སྐྲུན་བྱེད་གི་ཐོན་ཡོད། ཡང་གཅིག་བཤད་ན་ང་རང་གི་མ་ཡུམ་སློབ་གྲྭའང་ཡིན། ང་རང་མ་ཡུམ་སློབ་གྲྭ་འདི་དང་ཁ་བྲལ་ནས་ལོ་ངོ་20་ཡས་མས་འགོར་ཡོད་པའི་དུས་ཚོད་འདི་གི་ནང་། སློབ་གྲྭ་གི་ད་ཕྱིའི་རྣམ་པ་དང་ཡང་ན་ནང་གི་སློབ་གསོ་གི་སྒྲིག་ཆས་སོགས་ཕྱོགས་གང་ཅིའི་ཐད་ནས་གནམ་ས་བླ་འོག་བརྗེ་བ་ལྟ་བུའི་འཕོ་འགྱུར་དང་འཕེལ་རྒྱས་ཆེན་པོ་བྱུང་ཡོད་གི། སྤྱིར་སློབ་གྲྭ་ཞིག་ལ་མཚོན་ན་སློབ་གྲྭའི་ཁོར་ཡུག་གཙོ་བོ་ནི་དཔེ་ཀློག་གི་ཁོར་ཡུག་ཡིན་ལ། སློབ་གྲྭའི་མཁའ་དབུགས་གཙོ་བོ་ཡང་དཔེ་ཀློག་གི་མཁའ་དབུགས་ཡིན། སློབ་གྲྭ་ཞིག་ལ་དཔེ་ཀློག་གི་ཁོར་ཡུག་ལེགས་པོ་ཞིག་དང་དཔེ་ཀློག་གི་མཁའ་དབུགས་ལེགས་པོ་ཞིག་ཡོད་པ་དེ་ནི། སློབ་གྲྭ་དེའི་སློབ་གསོ་འཕེལ་རྒྱས་སུ་འགྲོ་བཞིན་ཡོད་པའི་སྣང་ཚུལ་ཆེས་ལེགས་ཤོས་དེ་རེད། དེས་ན་གོང་ནས་ང་ཚོས་བརྙན་རིས་རེ་འགའ་ཟིག་བརྒྱུད་ལས་སློབ་གྲྭ་གི་དགེ་སློབ་སྐོར་ཟིག་གིས་སློབ་གྲྭའི་གྲུ་ཟུར་སོ་སོ་ན་དཔེ་ཀློག་བྱེད་བཞིན་ཡོད་པའི་སྣང་ཚུལ་འདི་གཅིག་བལྟས་ནི་རེད། གཞུག་ནས་ང་ཚོ་དེ་རིང་གི་ལེ་ཚན་འདིའི་ནང་ཞུགས་ག་སློབ་གྲྭ་འདི་གི་དགེ་སློབ་དག་ལ་དཔེ་ཀློག་གི་ཁོར་ཡུག་ག་འདྲ་ཞིག་བསྐྲུན་ཡོད་པ་དང་། དགེ་སློབ་དག་གིས་ཡང་དཔེ་ཀློག་གི་ཁོར་ཡུག་འདི་ན་དཔེ་ཀློག་གི་མཁའ་དབུགས་ག་འདྲ་ཞིག་ཆགས་ཡོད་ནི་ནང་ང་ཚོས་དེ་རིང་གི་ལེ་ཚན་འདིའི་ནང་རྒྱུས་ལོན་ཡེད་རྒྱུ་ཡིན། སློབ་གྲོགས་རྣམ་པ། དེ་རིང་གི་ལེ་ཚན་འདིའི་ནང་ང་རང་གི་མ་ཡུམ་སློབ་གྲྭ་འདི་གི་དཔེ་ཀློག་གི་ཁོར་ཡུག་དང་ཡང་ན་དཔེ་ཀློག་གི་མཁའ་དབུགས་ག་འདྲ་ཟིག་ཆགས་ཡོད་ནི་ནང་འདིའི་སྐོར་ལ་འུ་ཆོས་རྒྱུས་ལོན་བྱེད་བཞིན་ཡོད་ནི་རེད། ད་འུ་ཆོ་ཡོད་ས་གི་སློབ་ཁང་འདི་ཡིན་གྱི་ན་ད་སློབ་གྲྭ་འདི་གི་དགེ་རྒན་དག་ལ་འདོན་སྤྲོད་བྱེད་ནོ་གི་དཔེ་ཆ་ལྟ་ས་གི་འདི་མོ་དཔེ་གཟིགས་ཁང་ཟེར་གི་ཟེར་ས་ཟིག་རེད། དཔེ་གཟིགས་ཁང་འདིའི་ནང་ན་དགེ་རྒན་རྣམ་པ་དུས་རྒྱུན་དུ་རང་གི་དུས་ཚོད་ཀྱི་ཁོམ་སྣང་དང་བསྟུན་བསྡད་བཏང་ངས་འདི་ཡོང་བའི་དཔེ་ཆ་ལྟ་གོ་གི། དེ་མི་ཚད་གི་ཡང་དཔེ་ཀློག་ལ་དགའ་ནོ་གི་སློབ་གྲོགས་རེ་འགའ་གི་ཡང་རང་གི་དོགས་གཞི་ར་དེ་ཡོད་ན་དགེ་རྒན་དང་མཉམ་དུ་དུས་རྒྱུན་དུ་འདི་ཡོང་བའི་བགྲོ་གླེང་བྱེད་ས་གི་འདི་མོ་གནས་ཟིག་གི་གྱུར་ཡོད་གི། ཡ་དེ་ན་གཞུག་ནས་འུ་ཆོ་དེ་རིང་འདི་ན་ཡང་དགེ་སློབ་སྐོར་ཟིག་ཡོད་གི། འུ་ཆོ་ཁུར་ཆོ་དང་མཉམ་དུ་ཁ་བརྡ་ཟིག་ག་ཐུང་ཐུང་རེ་ཡེད་རྒྱུ་ཡིན། ཡ་དགེ་སློབ་རྣམ་པ་བདེ་མོ། བདེ་མོ། ད་ང་འདི་ནས་བསྡད་གོ། ཡ། ཡ། དེ་གི་འུ་ཆོ་ཁ་བརྡ་ཐུང་ཐུང་ཟིག་ཡེད་གོ། ཡ་ཡ་ཡ། དགེ་རྒན་ཁྱོད་བདེ་མོ། བདེ་མོ། དགེ་རྒན་གྱིས་ཐོག་མར་རང་གི་ངོ་སྤྲོད་ཟིག་ཡེད་ན། ཨོ་ཡ་ཡ་ཡ། ང་འདི་རེབ་གོང་མི་རིགས་སློབ་འབྲིང་གི་མཐོ་འབྲིང་རིམ་པ་གི་སྐད་ཡིག་དགེ་རྒན་ཟིག་རེད། མྱིང་ང་རིན་ཆེན་རྡོ་རྗེ་ཟེར། ཕ་ཡུལ་ན་རེབ་གོང་རྒྱལ་བོ་ཀླུ་ཆུ་གི་རེད། ཨོ་རེད་རེད། དགེ་རྒན་དེ་ན་ད་དེ་རིང་གི་ངི་ཆོ་མེ་ཏོག་གངས་ལྷ་ལེ་ཚན་འདི་ཡིན་གྱི་ན་ཡང་ད་འུ་ཆོ་མ་ཡུམ་སློབ་གྲྭ་འདི་གི་དཔེ་ཀློག་གི་མཁའ་དབུགས་ལོ་འདི་དག་གི་རིང་ད་དཔེ་ཀློག་གི་མཁའ་དབུགས་ཆི་མོ་ཟིག་རེད། འདིའི་སྐོར་ནས་དགེ་རྒན་གྱིས་ཁ་བརྡ་ཟིག་ཡེད་ན། ཨོ་རེད་ད། ང་ཚོ་རེབ་གོང་མི་རིགས་སློབ་འབྲིང་ན་ང་ཚོ་རྨ་ལྷོ་ས་ཆ་གི་ཞིག་གདེང་འཇོག་གི་ཚད་ཐོན་ནས་ཧ་ཅང་གི་ཁ་ལས་ཡོད་ནི་སློབ་གྲྭ་ཟིག་རེད། དེ་གི་རྒྱུ་མཚན་གི་འདི་ནང་འོང་ནོ་གི་སློབ་མ་རིགས་ཡང་ཅིག་སློབ་སྦྱོང་ང་དགའ་ནི་ཞིག་དོན་གཉེར་བྱེད་ནི་གི་སློབ་མ་དེ་མོ་ཏག་ཏག་རེད། དེ་གི་སློབ་མ་རྣམ་པ་གི་རང་གི་སློབ་སྦྱོང་གི་ཞོར་ར་བསླབ་བྱའི་དཔེ་ཆ་ལྟ་གོ་ནོ་གི་དཔེ་ཀློག་གི་འཚོ་བ་འདི་ཧ་ཅང་གི་རྒྱུན་ལྡན་ཅན་གི་ཉན་ད་ནོ་དེ་མོ་གི་སྣང་ཚུལ་ཟིག་རེད། དེ་ལྟ་ན་ང་ཚོ་དགེ་རྒན་རྣམ་པ་ཡང་ཅིག་ཅི་ཟེར་སློབ་མ་གི་འདི་ཁའི་དཔེ་ཆ་བལྟས་ནས་འོང་ན། ཙི་གེ་ཙི་གེ་ཡང་འདང་རྒྱག་རྒྱུ་མང་ང་སྟེར་གོ་ནི། རང་གི་དུས་ན་ཅིག་སློབ་མ་ཅིག་དཔེ་ཀློག་བགྲོ་གླེང་ཡེད་གོ་ནོ་གི་དེ་མོ་གི་བྱ་འགུལ་ལ་ཞུགས་ཡོང་ན་ད་སློབ་མ་གི་ངོ་མ་ཅན་གི་བཤད་ན་བ་གི་ཅིག་ཧ་ལས་པ་བཤད་རྒྱུ་དེ་མོ་གི་དེ་མོ་ན་རང་གི་རེད་ཚེ་མ་ཨང་ལས་མ་ཙི་གེ་དཔེ་ཆ་ཅིག་མ་བལྟས་གི་སློབ་མ་འདི་ཆུང་ངུ་ཚོ་ནས་རང་རང་ཅིག་བཤད་རྒྱུ་ཟིག་མ་རེད། དེ་མོ་གི་ཙི་གེ་རང་གི་ཅིག་གནོན་ཤུགས་ར་རང་གི་ཙི་གེ་དེ་མོ་གི་སྐུལ་མ་སྟེར་ནས་དེ་མོ་རེད། དེ་གི་རྒྱུ་མཚན་གི་ད་ཅིག་དགེ་རྒན་རྣམ་པ་ཚོ་ཡང་ཅིག་དཔེ་ཆ་ལྟ་གི་རེད་ནས་ད་རྩ་འཛུགས་རིམ་པ་གི་ར་ཆི་ཟེར་ན་དེ་ཅིག་དགེ་རྒན་གི་ཡང་དཔེ་ཀློག་གི་བགྲོ་གླེང་། དཔེ་ཀློག་གི་འཆད་ཁྲིད་དེ་མོ་ཡེད་གོ་ནོ་གི་རྒྱུ་མཚན་དེ་མོ་ཟེར། དེ་ཞིག་གི་ཧ་ཅང་གི་ཧྲ་གི། འུ་ཆོ་དགེ་རྒན་གི་ཅིག་སློབ་མ་གི་ཅིག་དཔེ་ཆ་ལྟ་དགོས་ནི་ཅིག་དཔེ་ཆ་མི་ལྟ་ཟིན་བྱུང་ནས་བཙན་པོ་ནས་དེ་ཁས་བཤད་ན་མི་འགྲིག་གི་མོ། མ་གཞི་ཅིག་རང་དཔེ་གཞན་སྟོན་ནས་རང་གི་ཐོག་མར་སོང་བའི་དཔེ་ཆ་བལྟས། དཔེ་ཆ་བལྟས་ནས་མི་ཆོག་གི་ཅིག་ད་གི་སློབ་ཁྲིད་ར་དེ་མོ་དེ་གོ་རིམ་ཁྲོད་ནས་ཙི་གེ་ཟིག་ཅིག་ཁྲིད་གཞི་ར་དེ་མོ་ཅིག་ཟ་ཟི་ནས་ཅིག་ཡང་ཅིག་གོ་མ་མྱོང་ནས་སྐད་ཆ་ར་དེ་མོ་ཅིག་བཤད་ལོང་ན་སློབ་མ་རིགས་ཀ་ར་ཨང་ལས་མ་དེ་མོ་ཡ་མཚན་དེ་གང་ན་བ་ལ། ང་འདི་ངས་དཔེ་ཆ་དཀའ་མོ་འདི་མོ་བལྟས་ན་འདིའི་ནང་ན་ད་ཡོད་ན་ཅང་ད་ཅིག་ཚང་མ་གི་ཨོ་དཔེ་ཆ་ད་ཅིག་ལྟ་དགོས་ཟེར་གྱི་གོ་དེ་གི་འདུན་པ་ད་སྟེར་གི་མོ། དེ་གཅིག་རེད། དེའི་འཕྲོ་གི་ད་ངས་བཤད་གོ་ནོ་དེ་ང་ཚོ་རེབ་གོང་མི་རིགས་སློབ་འབྲིང་འདིའི་ནང་ན་སློབ་མ་རིགས་ཀྱི་ཤེས་གི་འོག་གི་ད་དཔེ་ཀློག་གི་གོ་ནོ་རྣམ་པ་འདི་ཧ་ཅང་གི་ད་འཁྲུག་ཆ་དོད་པོ་ཚ་ཚ་འུར་འུར་གི་རྣམ་པ་དེ་མོ་ཟིག་རེད། དྲ་ཡང་དཔེ་ཀློག་བགྲོ་གླེང་འདི་མོ་ནང་སོང་ཉན་ན་ཙི་གེ་ཟིག་དཔེ་ཆ་ལ་ལ་ཟིག་ཙི་གེ་ཟིག་ཅིག་ད་དཀའ་མོ་བལྟས་ན་དགེ་བ་ཆུང་གི་ད། དེ་མོ་གི་ཁི་གེ་དཔེ་ཆ་ཁ་ཁར་དྲ་ཡོད་གི། རྒྱུ་མཚན་ཆི་རེད། ད་འུ་ཆོ་རིག་གནས་དཔལ་འབྱོར་ཅན་གི་ཉན་ད་གི་མོ་ལ། ཁེ་ལས་ཅན་གི་ཉན་སོང་ན་ད་འུ་ཆོ་སྤྱི་ཚོགས་ཁྲོད་ན་འུ་ཆོ་ཁྲོམ་ར་གི་ན་གི་ད་དཔེ་ཆ་རྣམ་པ་སྣ་ཚོགས་ནི། རེད། དེ་ཡང་ད་དགེ་རྒན་གི་ཆེ་གོ་གི་ཟེར་ན་ད་དཔེ་ཆ་འདི་ལྟ་རྒྱུ་དེ་ད་ལམ་སྟོན་ནས་ཕྱོགས་ཁྲིད་གོ་གི། སློབ་མ་རིགས་ཀ་སློབ་གྲྭ་ད་གི་དཔེ་ཆ་གང་གང་ལྟ་དགོས་གི། དཔེ་ཆ་འདི་ལྟ་ན་ཆི་གེ་ལྟ་དགོས། དཔེ་ཆ་ག་ན་ལྟ་ན་ཆི་གེ་ལྟ་དགོས་གི། དཔེ་ཆ་གང་ང་ལྟ་རྒྱུ་ན་ཆི་གེ་ལྟ་རྒྱུ་ན་འདི་ད་ཚིག་ཕྱོགས་ཁྲིད་གོ་གི། དགེ་རྒན་ཟིག་མཚོན་ན་དེ་རེད། དེའི་འཕྲོ་གི་ད་ང་ཚོ་འདི་ཁའི་འདི་མོ་གི་ཅིག་དགེ་རྒན་གི་འདི་གི་དཔེ་ཆ་ལྟ་ས་འདི་མོ་ཁོར་ཡུག་དགའ་བཟོ་གི། འདི་མོ་ནང་ནས་བསྡད་ན། ཡང་ཅིག་སློབ་མ་ལ་ལ་དེ་ཉིན་མོ་གང་ར་འདི་མོ་ཅིག་ཁོམ་པ་ཡོད་དེ་སྐབས་ཐོག་དེ་ལ་ཡོང་ནས་དགེ་རྒན་ན་ཡང་ཅིག་དཔེ་ཀློག་གི་ཐད་ནས་ཡང་ཁ་བརྡ་ཡེད་རྒྱུ་དེ་མོ་གི་མོ། དེ་ཞེ་གི་ཧ་ཅང་གི་ཧྲ་གི། ཁ་བརྡ་གི་བརྒྱུད་རིམ་ཁྲོད་ནས་ད་སློབ་མ་རིགས་ཀྱི་བ་གི་ཅིག་འདུ་ཤེས་འཛིན་སྟངས་དང་རིན་ཐང་གི་ལྟ་བ་ག་འདྲ་ཟིག་ཆགས་པ་ཡིན་དེ་ཐམས་ཅད་གི་ཤེས་གི་མོ། དེ་མོ་ཡང་ད་ཅིག་དཔེ་ཆ་གི་ལྟ་གོ་ནོ་གོ་རིམ་ཁྲོད་དུ་ནས་ཡང་དེ་ཁི་ཆོ་དེ་ཡང་གི་དཔེ་ཆ་གི་ལྟ་ཞོག་འདི་མོ་ལ་གི་ན་འདོར་ལེན་ཡེད་རྒྱུ། ཡང་ན་དེ་གི་ཁ་ཕྱོགས་སྟོན་རྒྱུ། དེ་མོ་གི་ད་དགེ་བ་དེ་ཞེ་གི་ཕུན་སུམ་ཚོགས་པ་ནི་དེ་མོ་ཟིག། ད་དགེ་རྒན་གི་སྐོར་ནས་བཤད་གོ་ནོ། དགེ་རྒན་རྣམ་པ་གི་ད་སློབ་གྲྭ་སྤྱི་ཁོག་གི་འདི་མོ་གི་མཐུན་རྐྱེན་ཟིག་བསྐྲུན། འདི་མོ་ཁོར་ཡུག་ལེགས་པོ་ཟིག་བསྐྲུན། དེ་ནས་ཞོར་དུ་དགེ་རྒན་རྣམ་པ་གི་ཡང་དཔེ་ཀློག་གི་འདི་མོ་མཛུབ་སྟོན་ཟིག་ཡིན་ནོ་གི་བཀའ་དྲིན་གི་ཟེར་ན་ཆོག་གི། དེ་གི་ད་ང་ཆོ་གོང་ནས་ར་རྒྱུས་ལོན་ཡིན་ན། སློབ་གྲྭ་གི་གྲུ་ཟུར་རེ་རེ་ན། དཔེ་མཛོད་ཁང་མ་ཟད་པའི་གྲུ་ཟུར་རེ་རེ་ན་ཡང་དཔེ་ཆ་མང་ང་ཡོད་གི། ཡོད་ནི། ཆ་འཇོག་ས་འདུག། ཡོད་གི། དེ་ན་ཅིག་དཔེ་སྒམ་སྟོང་བ་ཧ་ད་ནི་དེ་མོ་གི་ནང་ཚུད་ཡོད་གི། ཡིན་ནི། དགེ་རྒན་ཆོས་བཤད་གོ་གི་ར། འདི་གི་དཔེ་སྒམ་ནང་གི་དཔེ་ཆ་རིགས་ཀ་ད་སློབ་མ་གི་རང་གི་ཁྱེར་སོང་བལྟས་དུས་ཚོད་ཁོམ་ལོང་མེད་གི། དེ་ཁྱེར་སོང་བལྟས་ནས་ཡོད་གོ་ནི་ར། དེ་གི་ད་དཔེ་སྒམ་སྟོང་བ་ཧ་གི་ད་ནར་ཟེར་གོ། ངོ་མས་ཡ་མཚར་བ་ཟེར་འདི་བལྟས་ནས་འོང་ན་ཡང་ད་དཔེ་ཀློག་གི་སློབ་མ་རྣམས་ལ་རང་གི་ཆི་མོ་གི་རིན་ཐང་ཟིག་སྤྲད་ཡོང་ནི་ནོ་ཤེས་ཐུབ་གི། རེད་རེད་རེད། ཡ་ཡ། དེ་ན་ད་ངས་ཡང་སློབ་གྲོགས་ཟིག་ག་ཁ་བརྡ་ཡེད་གོ། ཡ། སློབ་གྲོགས་ཁྱེད་ཁ་བརྡ་ཟིག་ཡེད་གོ། ཡ། སློབ་གྲོགས་ཁྱོད་བདེ་མོ། ཁྱེད་ཚོ་བདེ་མོ། བདེ་མོ། སློབ་གྲོགས་ཡང་རང་གི་ངོ་སྤྲོད་ཟིག་ཡེད་ན། ང་ཡིན་ན་སློབ་གཅིག་འཛིན་གཅིག་གི་སློབ་གྲོགས་རྟ་མགྲིན་རྒྱལ་ཡིན། ཨོ་རེད། དེ་ན་དགེ་རྒན་གི་གོང་ནས་ད་ཁྱེད་ཚོ་སློབ་གྲྭ་གཅིག་གི་དཔེ་ཀློག་གི་ཁ་བུག་ཙམ་ཟིག་བཤད་བཏང་ཐལ། དེ་ན་ཁྱོད་རང་གི་ཡང་སློབ་གྲྭ་འདི་གི་སློབ་མ་ཟིག་ཡིན་པའི་ཆ་ནས། ཁྱོད་རང་གི་དཔེ་ཀློག་ལ་བཟུང་བའི་ལྟ་ཚུལ་ཆི་མོ་ཟིག། ཁྱོད་རང་གི་ངོས་ཐད་ནས་ཁ་བརྡ་ཟིག་ཡེད་ན། ཡ་ཆོག། ང་རང་ཉིད་ཡིན་ན་ད་དུས་རྒྱུན་གི་འཚོ་བའི་ཁྲོད་ནས་རང་གི་དཔེ་ཀློག་བྱེད་རྒྱུ་འདི་ཞེ་གི་གཙིགས་ཆེན་ཟིག་གལ་ཆེན་ནས་འཛིན་དགོས་ནི་དེ་མོ་ཟིག། དེ་ལྟར་ན་ངས་དཔེ་ཀློག་མང་བྱས་ནོ་གི་གོ་རིམ་ཁྲོད་ནས་ང་རང་ཉིད་ལ་ཚོར་བ་ཆི་མོ་བྱིན་ཐལ་ཟེར་ན། དཔེ་ཀློག་མང་བྱས་ནོ་གི་གོ་རིམ་ཁྲོད་ནས་ང་རང་ཉིད་ཀྱི་བསམ་བློ་གཏོང་སྟངས་ན་ཆོག་གི། ཡང་ན་འདུ་ཤེས་འཛིན་སྟངས། ཐ་ན་རང་གི་མི་གཤིས་སོགས་ཀྱི་ཐད་ལ་ཡང་ད་སྔོན་ཆད་ལས་ལྷག་པའི་ཅིག་འཕོ་འགྱུར་ཟེར་ན་ཆོག་གི། ཡང་ན་གོང་འཕེལ་གང་མང་བྱུང་ནོ་གི་ཚོར་བ་དེ་མོ་བྱིན་ཐལ། དེ་མ་ཟད་ཀྱི་དཔེ་ཀློག་བྱས་ནོ་གི་བརྒྱུད་རིམ་ཁྲོད་ནས་ངས་རང་ཉིད་ཀྱི་སེམས་ན་འདང་དཔོག་གི་མེད་ས་གི་ཆ་ར། ཡང་ན་ཅིག་དོགས་པ་ལངས་གོ་ནོ་ཆ་དེ་གི་ཡང་དཔེ་ཀློག་བསྟེན་ཏེ་རང་གི་དེ་སེལ་གཏོང་གི། རེད་རེད། དེ་ཡིན་ན་ད་མཇུག་མཐའ་ངས་སློབ་གྲོགས་ཚོ་རང་གི་སྐུལ་མ་གི་ཚིག་གི་ཚིག་ཀ་ལ་ཐུང་ཐུང་ཆ་ཚིག་བཤད་ན། ད་འདིར་ད་འུ་ཆོའི་མིང་དུ་གྲགས་པའི་ཧ་ཧྥུ་སློབ་ཆེན་གི་སློབ་མ་རྣམས་ཀྱིས་ཐོ་རངས་ཆུ་ཚོད་4་དང་ཕྱེད་ཀ་གི་སྟེང་ན་ཡང་དཔེ་མཛོད་ཁང་ནང་སོང་ན་རྐུབ་སྟེགས་སྟོང་བ་གཅིག་ར་མེད་ལ། ཚང་མས་དཔེ་ཀློག་བྱས་ནས། ཚང་མ་དཔེ་ཀློག་སེམས་གནད་ལ་བས་དཔེ་ཀློག་བྱས་ནས། ཟིན་བྲིས་དེ་དེ་ནས་བསམ་གཞིག་ག་ཀློང་དུ་ཚུད་ད་ནོ། དེ་མོ་གི་གནས་ཚུལ་དེ་མོ་རེད། དེ་ཡིན་དང་ན་ང་ཚོ་བོད་པ་གི་བོད་ཀྱི་བྱིས་པ་ཟིག་ཡིན་པའི་ཆ་ནས་ཡང་ད་ད་བར་གི་ད་སྤྱི་ཚོགས་གི་དེ་ལས་འདི་མོ་ཟིག་ཡོང་ད་གི། དེ་ཡིན་དང་ན་ད་ང་ཚོ་དཔེ་ཀློག་མ་བྱས་ད་འདུག་ས་མེད་གི། དེ་རྐྱེན་གི་ཚང་མས་དཔེ་ཀློག་མང་ཡེད་དགོས་གི། དེས་ན་སློབ་གྲོགས་ཆུང་ཆུང་ཚོ་གི་ཡང་ནམ་རྒྱུན་དཔེ་ཆ་མང་ང་ལྟ་རྒྱུ་གི་གོམས་གཤིས་དེ་རྒྱུད་ལ་ཆགས་གི་འཇུག་རྒྱུ་དེ་ཞེ་གི་གལ་ཆེ་གི། དཔེ་ཆ་ཀློག་བཞིན་པའི་དུས་ཚོད་སྐར་ཆ་རེ་རེ་ནི་ང་ཚོ་མི་སུ་ཡིན་ཡང་ཡར་རྒྱས་འགྲོ་སྲིད་པའི་དུས་ཚོད་སྐར་ཆ་རེ་རེ་ཡིན་པ་ང་རང་ནམ་ཡང་ཡིད་ཆེས་བརྟན་པོ་ཡོད། དེ་མོ་ཟིག། བཀའ་དྲིན་ཆེ། རེད། ན་དགེ་རྒན་སློབ་གྲོགས་ད་ཁྱོད་ཚང་མ་བཀའ་དྲིན་ཆེ། ངའི་འདི་ནས་ཡང་སློབ་གྲོགས་རེ་འགའ་ཡོད་གི་རེད། རེད། འདི་ནས་ཡང་སློབ་གྲོགས་ཁྱོད་ཚང་མ་ཡང་ད་དཔེ་ཀློག་ལ་བཟུང་བའི་ལྟ་ཚུལ་ཆི་མོ་ཟིག་རེད། རང་གི་འདི་སྐོར་ན་ཁ་བརྡ་རེ་ཡེད་རྒྱུ་ཡོད་གི། འདི་བཅར་འདྲི་ཟིག་གི་འཇུག། ཡ་ཡ། ད་ཁྱེད་གཉིས་ཀྱིས་མུ་མཐུད་དུ་བགྲོ་གླེང་བྱེད་གོ། ཡ་ཡ། དེ་མོ། ང་རང་སློབ་གྲྭ་འདི་ཡོང་བས་ད་མཐོ་འབྲིང་འཚོ་བ་འདི་དངོས་སུ་ཞུགས་ནོ་ད་གི། ད་འདི་སློབ་གྲྭ་འདི་དཔེ་ཀློག་གི་འཚོ་བ་འདི་ད་ང་རང་བྱུང་གི་དཔེ་ཀློག་ལ་ཡོངས་སུ་གོམས་གི་ཞིག་ད་ཆོག་གི། ཆི་ཟིག་ན་ང་རང་སློབ་གྲྭ་འདི་ཡོང་ནི་རེད། བ་གི་ཐོག་མར་ཉལ་ཁང་ཉལ་ས་བྱུང་ནི་བར་དུ་ནི་ར་སློབ་མ་འགའ་རེ་གི་སྲང་བར་ཁྱིམ་ད་དེ་ནས་ཨང་གི་ཅོག་ཙེ་ར་དེ་ཚོའི་དཔེ་ཆ་ལྟ་བ་ནི་ར། དེ་ན་ནི་ང་རང་ཉིད་གྲོགས་པོ་དང་གྲོགས་པོ་དེ་བཤད་རྒྱུ་ད་ད་ཁྱོད་སློབ་གྲྭ་འདིའི་ནང་ད་རང་བསྡད་ས་ཉིད་མ། སློབ་གྲྭ་འདིའི་ནང་གི་ད་དཔེ་ཆ་ཅི་མ་ཁྱེར་ལག་ཁྱེར་མ་སོང་ན་ངོ་ཚ་ཟིག། དཔེ་ཆ་ཟིག་ལག་ན་མེད་རང་གཅིག་གི་བསྡད་ན་ད་ངོ་ཚ་ཟིག་ག་ཚ་ནི་རེད། ཐུག་ག་དེ་ལྷག་པར་དུ་འདིའི་ནང་གི་དཔེ་ཀློག་གི་ཁ་བུག་དེ་ཆི་མོ་ཟེར་ན། ད་དཔེ་ཀློག་གལ་ཏེ་ཁྱོད་དཔེ་ཀློག་མ་ཡེད་ན་ཁྱོད་ཡར་རྒྱས་ཅི་འགྱོ་མི་ཐུབ་གི། འཕེལ་རྒྱས་ཀྱི་རྩ་བ་ནི་དཔེ་ཆ་ལག་སོན་པའི་གཤོག་པ་ནས་འགོ་བརྩམས་པ་ཡིན་ཞེས་པ་ནང་བཞིན་དུ། ད་སློབ་གྲྭ་འདིའི་ནང་ནས་ར་ད་འགྲན་རྩོད་ཀྱི་ཁ་བུག་ནོ། འགྲན་རྩོད་ཀྱི་ཁ་བུག་འདི་མོ་དྲག་པོ་ཟིག་གི་འོག་ནས་ད་དཔེ་ཆ་ཆ་བལྟས་ན་ད་རང་ཉིད་ད་གཟོད་ད་འགྲན་རྩོད་ཐོག་ནས་རྒྱལ་རྒྱུ་གི་བློ་སྟོབས་བློ་དང་སྤོབས་པ་འདི་སྐྱེ་ཐུབ་གི། དེ་ཡང་ང་ཚོ་ནི་སློབ་མ་ཞིག་ཡིན་པའི་རྒྱུ་མཚན་གྱིས། དཔེ་ཀློག་གིས་ང་ཚོའི་ཉིན་རྒྱུན་གྱི་སློབ་སྦྱོང་ལ་ཡང་ན་སློབ་རའི་འཚོ་བ་ལ་ནམ་ཡང་སྐྲག་སྣང་ཞིག་ལྡན་པར་བྱས་ཡོད་པ་མ་ཟད། ང་ཚོའི་མི་ཚེ་མིན་ན་སློབ་རའི་འཚོ་བའི་ཁྲོད་ཀྱི་དགའ་སྤྲོ་མིན་ན། རང་ཉིད་ཀྱི་ལེགས་འགྲུབ་བྱུང་སའི་ཐོག་མའི་རྐང་ཚད་ཡང་དཔེ་ཀློག་དེ་ཡིན། དེ་ཡང་ང་ལྟ་བུ་ཞིག་ལ་མཚོན་ན་ཡང་རང་ཉིད་ཀྱི་གུང་སེང་གི་དུས་ཚོད་དེ་བེད་སྤྱད་ནས་རང་ཉིད་ཀྱི་ཆེས་ཀློག་འདོད་ཆེ་བ་མིན་ན་རང་ཉིད་ཀྱི་ཆེས་ལྟ་འདོད་ཆེ་བའི་གཏམ་རྒྱུད་མིན་ན་བརྩམས་སྒྲུང་དེ་དག་ལ་བལྟས་པ་ཡིན། དེ་ཡང་ངས་ད་དུས་རྒྱུན་གྱི་ཉིན་གུང་སེང་གི་དུས་ཚོད་འདི་བེད་སྤྱད་པའི་ དཔེ་ཀློག་འདི་དག་བརྒྱུད་ནས་ང་ལ་མྱོང་ཚོར་སྐྱེས་པ་ནི་ཆི་ཟིག་རེད་ཟེར་ན། ཨ་ནི་གི་དཔེ་ཆ་འདི་དག་གི་ཁྲོད་ནས་ཨ་ནི་གི་མི་སྣ་དེ་དག་གི་བསམ་སྤྱོད་དང་ཡང་ན་གཤིས་ཀ་སྤྱོད་པ་དེ་དག་ལས་ཨ་ནི་གི་མི་གཤིས་ཀུན་སྤྱོད་ཀྱི་ཚད་ཤིང་མང་པོ་ཞིག་ང་ལ་འདོན་སྤྲོད་བྱས་སོང་སྙམ་གི་ཡོད། རང་གི་སློབ་ཆུང་ན་སྡེ་བ་ནང་ན་སློབ་ཆུང་འདོན་དགོས་ས་ཚོ་ཟིག་གི་སློབ་གྲྭ་གི་ང་ཚོའི་དཔེ་ཀློག་ཕྱོགས་འདི་སྐྲུན་ནོ་གི་ཆ་རྐྱེན་ར་མཐུན་རྐྱེན་དུ་ཞེ་གི་ཧྲ་གི། ན་ངས་ཐོག་དང་པོ་མོ་དཔེ་ཆ་ལྟ་གོ་ནོ་གི་ན་ཕ་དང་བུ་ཟེར་གོ་ནོ་དེ་གི་འགུལ་རིས་དཔེ་ཆ་དེ་བལྟས་ནས་ད་ང་རང་གི་དཔེ་ཆ་ལྟ་རྒྱུ་གི་མོས་པ་ར་དགའ་བ་དེ་དེ་ནས་སྐྱེས་བཏང་ཟིག། དེ་ནས་ང་རང་ཆུང་དུས་ནི་རེད། ད་རང་གི་རྩེ་དགོས་གི་དབང་སོང་ནོ་རྐྱེན་གི་དཔེ་ཆ་ལྟ་རྒྱུ་དེ་འདྲ་ཟིག་གཙོ་བོ་མ་བཟུང་ཟིག། ད་ང་མཐོ་འབྲིང་ནང་འདི་ཐོན་ནས་ཀར་ད་སློབ་སྦྱོང་སློབ་ཚན་དུ་ཇེ་མང་སོང་ནས་སློབ་སྦྱོང་ཁུར་དུ་ཇེ་ལྗིད་བོ་སོང་ན་ར་རང་གི་སློབ་གྲྭ་འདི་གི་ནང་གི་དགེ་རྒན་ར་སློབ་མ་ཚང་མ་ད་དཔེ་ཀློག་རྒྱུ་དེ་ཞེ་གི་དགའ་ནི་ལ་ཀ་སློབ་གྲྭ་གི་འདི་གི་ཕྱོགས་མཐུན་རྐྱེན་བསྐྲུན་ནོ་ཞེ་གི་ཧྲ་གི། དེ་རྐྱེན་གི་ང་ཁོར་ཡུག་འདི་གི་ཤུགས་རྐྱེན་ཐེབས་བཏང་ད་གུང་སེང་གི་དུས་ཚོད་ར་དབྱར་གནང་གི་ནང་གི་དུས་ཚོད་འདི་བེད་སྤྱད་དེ་བཏང་ནས་རང་གི་དཔེ་ཆ་ལྟ་རྒྱུ་འདི་ཇེ་དགའ་ར་ཇེ་དགའ་སོང་། དུས་ཚོད་མང་ང་ཟིག་སྤྱད་དེ་བཏང་དཔེ་ཀློག་ཟིག། ད་ངས་དཔེ་ཀློག་ནོ་གི་འདི་བསྟུན་དེ་བཏང་ད་རང་གི་འབྲི་རྩོམ་གི་ཆུ་ཚད་ར་སློབ་སྦྱོང་གི་ཐོག་གི་གནད་དོན་ར་དོགས་གཞི་ཚང་མ་སེལ་ཐུབ་ལ་ཀ་ད་རང་གི་སྐད་ཆ་ཟིག་བཤད་ན་ར་ཡང་སྐད་ཆ་དེ་གི་ནང་སྒྱུ་རྩལ་འདྲེས་ནོ་རྐྱེན་གི་ང་ཚོ་སློབ་གྲོགས་སུ་ཟིག་ཡིན་ན་ར་དཔེ་ཀློག་རྒྱུ་འདི་དག་འདི་ད་རང་གི་འཚོ་བ་གི་ཁྲོད་གི་ཆ་ཤས་གཙོ་བོ་ཟིག་གི་ལོག་འཇུག་གོ། སློབ་གྲོགས་རྣམ་པ་ཁྱེད་ཚོ་བདེ་མོ། བདེ་མོ། ཨ་ཅེ་ཁ་བརྡ་ཟིག་ཐུང་ཐུང་ཟིག་ཡ། ཡ། དེའི་རྗེས་ནས་ད་རང་ས་ནས་དཔེ་ཀློག་བྱས་ན་ཨེ་ཆོག་གི། ཆོག་གི། རེད། ད་འདི་ཡར་སྔོན་ན་ཨ་ཅེ་སོང་ནོ་འདི་ན་དཔེ་གཟིགས་ཁང་ཟེར་གི། དཔེ་གཟིགས་ཁང་དུ་གཙོ་བོ་དགེ་རྒན་ཚང་མ་མཐུན་རྐྱེན་བསྐྲུན་ནོ་དེ་མོ་དཔེ་ཀློག་བྱེད་ས་ཟིག་རེད་མོ། ད་འདི་འདི་ན་དཔེ་ཀློག་ཁང་ཟིག་ཡོད་གི། འདི་ཧན་ཅིག་གི་ད་རུང་ཕྱི་སློབ་གྲྭ་ན་དཔེ་མཛོད་ཁང་ཡོད་གི། དེ་ན་དཔེ་ཀློག་བྱེད་ས་གི། འདི་གི་ངེས་ཐད་ད་སློབ་ཁང་འདིར་ལ། རེད། འདིར་གཙོ་བོ་ད་ཅི་ཅི་དུས་ཚོད་རེད་ད་ཆི་གེ་བཀོལ་སྤྱོད་དགོས་ན་དཔེ་ཀློག་ཆི་གེ་བྱས་ན་ཆོག་ནི་རེད། འདིའི་སྐོར་ནས་སློབ་གྲོགས་ཟིག་གི་ངོ་སྤྲོད་ཟིག་ཡིན་ན། སློབ་གྲོགས་ཞི་ལི་ཆི་བྱེད་ཀྱི་ན། ཡ་ཐོག་མར་ཁྱོད་རང་གི་ངོ་སྤྲོད་ཟིག་བྱེད་གོ། ངའི་མྱིང་ང་བསམ་རྒྱ་མཚོ་ཟེར་ར། ད་ཕ་ཡུལ་དོན་ཆེ་གི། ད་ད་ལྟ་འདི་གི་ནང་གི་མཐོ་གཉིས་འཛིན་གྲྭ་འདི་གི་ནང་ན་རེད་དེ་མོ་ཟིག། ཨོ་རེད། དཔེ་ཀློག་ཁང་འདི་ཟིག་འདི་ད་ང་ཚོ་སློབ་མ་རང་ཉིད་ཀྱི་ད་འདི་གའི་གཟའ་འཁོར་རེ་རེ་ན་ཆོག་ད་དགེ་རྒན་ཡོང་ནས་ང་ཚོ་ལག་དེ་ནས་སྤྲད་དེ་བཏང་ནས་ད་འདི་གའི་གཟའ་འཁོར་རེ་རེ་ད་འཛིན་གྲྭ་རེ་རེ་འཁོར་རེ་ད་འདི་གའི་དོ་དམ་གོ་དེ་མོ་ཟིག། དེ་གི་ད་ཉིན་གུང་ར་ད་ཕྱི་དྲོ་ཆ་འཛུགས་འདི་ད་རང་རང་ད་འདོད་མོས་དེ་ད་གང་དུ་ལ་ཡོང་ནས་དཔེ་ཆ་བལྟས་ན་ཆོག་གི་མོ། ཨོ་རེད། དེ་གི་ད་དབྱར་གནང་ན་ཆོག་གོ། དེ་གི་གནང་བ་སྐབས་འཛུགས་འདི་དཔེ་ཆ་ཡོད་དགོས་ན་འདི་ཡོང་ཡང་མང་ཐོག་གི། ད་དེ་གི་ད་མ་གཞི་སློབ་མ་རང་ཉིད་ད་འཛིན་གྲྭ་རེ་རེ་གི་དེ་གི་དོ་དམ་གོ་ནོ་དེ་མོ་ཟིག། ཨོ་རེད་རེད། དོ་དམ་ཟེར་ན་ད་འཛིན་གྲྭ་རེ་རེ་གི་དོ་དམ་ལ་གི་ཁུར་འཇོག་གོ་ནི་རེད། རེད། དེ་གི་ལྟ་རྒྱུ་ལ་གི་སོང་ན་ཆོག་ནི། ཆོག་གོ། ཨོ་རེད། དེ་ན་ད་ཅི་ཐོན་དགོས་ཟེར་གོ་ཐོན་དགོས་རེའུ་མིག་འདི་རེད་ལ། རེད། དབྱར་གནང་གི་ནང་དེ་འཇོག་ན་ད་ཐོན་དགོས་རེའུ་མིག་འདི་ལ་གི་འགོད་དགོས་གི་མོ། ཐོན་དགོས་འདི་ལ་གི་ཡིད་དང་ད་སོང་ནས་རང་རང་གི་དཔེ་ཆ་གང་ཡང་ནས་དེ་སོང་དེ་དང་ཡང་ཕྱིར་ར་དཔེ་ཆ་དེ་ཁྱེར་ཡོང་དགོས་ཟེར་གོ་ནི་གི། ད་རང་རང་གི་དཔེ་ཀློག་མྱོང་ཚོར་བྲིས་ནས་དེ་ཁྱེར་ཡོང་དགོས་དེ་མོ་ཟིག་རེད། རེད་རེད། ན་དུས་རྒྱུན་དུ་ད་ཁྱེད་ད་བཤད་གོ་ནོ་ཉིན་མོ་གུང་ར་ཕྱི་དྲོ་ར་འདི་ལྟ་ན་ད་འདི་ནང་གི་བལྟས་བསྡད་ན་ར་ཆོག་གི་མོ། རེད། དེ་གི་ཕྱི་ཚུལ་ཁྱེར་སོང་ན་ར་ཆོག་ནི་རེད། རེད། དེ་རིགས་ཐོ་འགོད་ར་དེ་ཡེད་དགོས་ནི་རེད། ཐོ་འགོད་ར་དེ་དགོས་ནི་རེད། ད་སློབ་མ་གི་རྒྱུ་སྤུས་ར་དེ་ལ་གི་ནས་ད་དཔེ་ཆ་གང་དུ་ལ་ཡིག་གཏོང་ཁ་ན་མ་ཁ་མི་ཚང་ང་ར་མི་གཏོང་གི་གི། ཁྱེད་ཆོ་བལྟས་ན་ཁྱེད་ཆོ་ཅིག་དཔེ་ཀློག་བྱེད་ས་འདི་ཡོང་རྒྱུ་མང་ག་ཡང་ན་དཔེ་མཛོད་ཁང་ཆེ་བོ་འགྱོ་ས་འདི་འགྱོ་རྒྱུ་མང་ག། འདི་ཐག་ཉེ་ནི་རེད། རེད། ད་དཔེ་ཆ་ར་རང་རང་དགོས་ནོ་ཕལ་ཆེར་འདི་ན་ཡོད་གོ། ན་དཔེ་མཛོད་ཁང་ཆེ་བོ་ཡིན་གྱི་ན། ད་དགེ་རྒན་དོ་དམ་བྱེད་དགོས་ནི་རེད་རེད་རེད། ད་འདི་སློབ་མ་རང་གི་གཅིག་ནས་སློབ་མ་གི་དོ་དམ་ཡེད་གོ་ནོ་གི་དེ་སྤྲོ་སྣང་ཡོད་ནི། གཉིས་ནས་ཡང་སློབ་ཁང་དང་ཐག་ཉེ་ནི་དེ་ཡང་སྤྲོ་སྣང་ཡོད་ནི་དེ་མོ་ཟིག་རེད་ལ། རེད། རེད། ཁྱེད་ཆོ་འཛིན་གྲྭ་སོ་སོ་གི་དོ་དམ་ཡེད་གོ་གི། ཡང་སློབ་གྲོགས་ཚང་མ་ཡང་དཔེ་མཛོད་ཁང་གི་ནང་ཕལ་ཆེར་ཟིག་ཡོང་གོ་གི། དེ་ན་རང་རང་ཡང་དཔེ་ཀློག་གི་མྱོང་ཚོར་ཟིག་བཤད་ཀྱི་ཡོད་གི་མོ་རེད། རེད། གཞུག་ནས་ཁྱེད་ཆོ་གི་སློབ་གྲོགས་ཟིག་རེ་འགའ་ཟིག་གི་ཨ་ཅེ་དཔེ་ཀློག་གི་མྱོང་ཚོར་ཟིག་བཤད་ཨ། ད་མཐོ་འབྲིང་སློབ་མ་ཞིག་གི་ངོས་ནས་བཤད་ན། མཐོ་འབྲིང་སློབ་མ་ཞིག་གི་ངོས་ནས་འདི་གའི་དཔེ་ཀློག་ཟིག་གི་འདི་ཡིན་ན་དགེ་བ་ཆི་ཟིག་ཡོད་གི། འདི་ད་ང་རང་གི་རིག་རྡོ་གི་ཐག་ཚོད་གི་ཞིག་བཤད་ན། ད་སྤྱིར་མི་ཟིག་ཡིན་དང་ན་ད་མི་གཞི་ལེགས་པོ་ཞིག་གསོ་སྐྱོང་བྱ་རྒྱུ་དང་དེ་ནས་བསམ་བློ་ཡག་པོ་ཞིག་གཏོང་ཤེས་པ་ཆགས་རྒྱུ། དེ་ཟིག་ད་ཆེས་མཐར་ཐུག་གི་དམིགས་ཡུལ་དང་ཆེས་གཞི་རྩར་བསམ་གི། དེ་ནས་མི་གཞི་སྐོར་ཟིག་འདི་ལ་སྔོན་བྱོན་མཁས་པ་དག་གི་ཡང་དག་པའི་བསླབ་བྱ་དང་དེ་ནས་སྐྱེས་ཆེན་དེ་དག་གི་རྣམ་ཐར་གྱི་སྐོར་ཟིག་འདི་བལྟས་ཡོང་ན། འོ་ད་མཁས་པ་དེ་དག་གིས་ཆུང་དུས་སློབ་སྦྱོང་ཇི་ལྟར་བྱས་ཚུལ། དེ་ནས་སློབ་སྦྱོང་བྱེད་དགོས་ནོ་གི་བརྒྱུད་རིམ་ཁྲོད་ལ་ཡང་དཀའ་ཚེགས་ཡང་མི་ཉུང་བ་ཟིག་ཡོད་ཀ། དེ་ཡིན་དང་ན་དཀའ་ཚེགས་དེ་དག་ཇི་ལྟར་གདོང་གཏད་ཚུལ། འོ་འདི་མོ་གི་མི་ཚེ་གི་ཉམས་མྱོང་ཟིག་འདི་ཕྱོགས་བསྡུས་དང་དེ་ནས་དེ་དག་གིས་ང་ཚོ་གཞོན་རབས་རྣམས་ལ་གདམས་ནོ་གི་ལེགས་བཤད་ར་འདི་གི་སྐོར་འདི་བལྟས་ཡོང་ན་མི་གཞི་འདི་ཟིག་འདི་གསོ་སྐྱོང་ཐུབ་གི་བསམ་གི། ད་ང་རང་གི་དཔེ་ཀློག་གི་ནོ་གོམས་གཤིས་འདི་ཆི་གེ་ཆགས་ཐལ་ཟེར་ན། མཐོ་འབྲིང་ང་དེ་ཐོན། ད་མཐོ་འབྲིང་ང་དེ་ནས་འཛིན་བདག་གཙོ་བོ་རེད་ནས་རང་གི་འཛིན་གྲྭ་དེ་གི་ནང་ཞེན་གོ་ར་དེ་མང་ང་སྤེལ་ནས་དེ་ཁེ་ད་རང་གི་དཔེ་ཀློག་གི་གོམས་གཤིས་འདི་ཆགས་ནས་དེ་མོ་ཟེར། དེ་ཅང་ང་རང་གི་དེ་ན་ད་དཔེ་ཀློག་གི་ད་བྱེད་དགོས་ནོ་མང་ང་སྤེལ་ན་ད་ངོ་ཚོ་མཚོན་གྱི་ན་ཡང་ཞེ་གི་བཟང་ཆ་བོ་གི་དེ་ཆི་གེ་ཤེས་གི་ཟེར་ན། ད་དཔེ་ཀློག་གི་ནི་མི་འདི་ཅི་ད་དཔེ་ཀློག་བགྲོ་གླེང་གི་འདི་མོ་གི་བྱ་འགུལ་མང་ང་སྤེལ་ན་ད་ངོ་ཚོ་སྙིང་སྟོབས་དེ་སྐྱེད་སྲིང་ཡོད་ཐུབ་ནི་མི་ཚད་གི་རང་གི་འཇི་ན་ཡང་ཞེ་གི་རྩོམ་འབྲི་གི་ནུས་པ་དེ་ནས་གཞི་དཔེ་ཀློག་གི་དཔེ་ཀློག་ཕྱོགས་གི་འདུན་པ་དེ་མོ་དེ་ཞེ་གི་མང་སྐྱེ་ཐུབ་ནི་བྱུང་གི། ད་ང་རང་གི་འཇི་ན་ད་འཛིན་གྲྭ་དེ་མོ་མང་གི་ནང་ནས་ད་ཡང་དཔེ་ཀློག་གི་ད་གི་བྱེད་སྒོ་འདི་མོ་མང་སྤེལ་རྒྱུ་ད་ཞེ་གི་ཧྲ་གི་འདུག་གི། ད་ང་རང་གི་ད་ཅིག་སློབ་གྲྭ་ནས་དཔེ་ཀློག་ཡིན་ནི་མི་ཚད་གི། ད་ཅིག་ཡུལ་ནས་དཔེ་ཀློག་ནི་དེ་མོ་ཟིག་ད་ཆུང་ནས་ནས་བཟུང་ཅིག་དཔེ་ཀློག་གི་ད་རྨང་གཞི་དེ་ལ་བརྟེན་དེ་ལས། ད་ཅིག་ཁྱིམ་མི་དང་ལྷན་དུ་ད་དཔེ་ཀློག་གི་གོམས་གཤིས་དེ་མ་རེ་ཆགས་ནི་དེ་མོ་ཟིག་སྤྱིར་མདོར་བསྡུས་བཤད་ན། ད་དཔེ་ཀློག་ལ་བཟུང་ད་དཔེ་ཀློག་འདི་ཡིན་ན། ད་རང་གི་ཅིག་རྩོམ་འབྲི་གི་ནུས་པ་ཡིན་ན་འདྲ་གི། ད་ཅིག་སྤྱི་ཚོགས་སྟེང་ལ་གལ་སྲིད་མ་འོངས་པའི་སྤྱི་ཚོགས་སྟེང་ལ་ཡང་ཅིག་ཁིར་གི་ཉམས་མྱོང་ཡིན་ན་འདྲ་གི། དེ་ནས་ཅིག་ད་ཅིག་མ་འོངས་པ་གི་ཁིར་གི་མདུན་ལམ་གི་ལམ་ཁ་ལ་སོགས་པ་དེ་ལ་ཞིག་འབྲེལ་བ་ཆེན་པོ། དེ་མ་ཟད་ད་རང་གི་ཅིག་མི་གཞི་གི་ཐད་ནས་ཡང་ཅིག་ཇེ་ལེགས་ཇེ་རྒྱས་སུ་གཏོང་ཐུབ་པ། དེ་མོ་གི་ཐད་ནས་ཡང་ཅིག་དཔེ་ཀློག་ལ་ཡང་ཅིག་དཔེ་ཀློག་བྱེད་དགོས་པའི་ཁིར་གི་ཕན་ནུས་ར་དགེ་མཚན་དེ་མོ་ཟིག་མང་ཟིག་དྲངས་ཡོད་གི། སློབ་གྲོགས་རྣམ་པ། ད་ལྟ་ང་ཡོད་ས་འདི་སློབ་གྲྭ་གི་དཔེ་མཛོད་ཁང་གི་ནང་ཡིན། དཔེ་མཛོད་ཁང་འདིའི་ནང་ན་ད་སྔ་དཔེ་དེབ་ཁྲི་བཞི་ལྷག་ཟིག་ཡོད་གི། དེ་མིན་གོང་གི་བརྙན་རིས་གང་མང་ཟིག་བརྒྱུད་ལས་ང་ཚོས་རིག་ནོ། ད་སློབ་གྲྭ་གི་དཔེ་ཀློག་ཁང་དང་དཔེ་གཟིགས་ཁང་ལ་སོགས་པ་གི་སློབ་གྲྭའི་གྲུ་ཟུར་སོ་སོ་ན་དཔེ་ཀློག་བྱེད་ས་གི་འདི་མོ་ཁོར་ཡུག་ལེགས་པོ་ཟིག་བསྐྲུན་ཡོད་ནོ་རྐྱེན་གི། ད་གཟོད་དགེ་སློབ་ཚོ་མཚོན་གྱི་ན་ཡང་དཔེ་ཀློག་གི་མཁའ་དབུགས་ལེགས་པོ་ཟིག་ཆགས་ཡེ། གང་ལ་གང་འཚམ་གི་དཔེ་ཀློག་གི་ཕན་འབྲས་ཡང་བསྐྲུན་ཡོད་གི། དེའི་རྐྱེན་གི་སློབ་གྲྭ་གང་དང་གང་ཟིག་ག་མཚོན་ན་འདི་ལྟ་བུ་གི་དཔེ་ཀློག་གི་ཁོར་ཡུག་ཟིག་བསྐྲུན་ན། ད་གཟོད་དགེ་སློབ་ཚང་མ་ལ་དཔེ་ཀློག་གི་མཁའ་དབུགས་ལེགས་པོ་ཟིག་ཆགས་ཐུབ་ནོ་བདེན་དཔང་བྱེད་ཐུབ་གི། ཡ་དེ་ན་ད་ལྟ་ངི་རྒྱབ་ན་ཡོད་ནོ་གི་སློབ་གྲོགས་འདི་མཚོན་གྱི་ན་སློབ་གྲྭ་འདི་གི་མཐོ་གཅིག་འཛིན་གཅིག་གི་སློབ་གྲོགས་ཚོ་རེད། སྤྱིར་གི་སློབ་གྲྭ་གི་ནང་ན་དཔེ་ཀློག་གི་མཁའ་དབུགས་འདི་མོ་ལེགས་པོ་ཟིག་ཆགས་ནོ་རྐྱེན་གི་སློབ་གྲྭ་སྤྱི་གི་དཔེ་ཀློག་གི་བྱེད་སྒོ་གང་མང་ཟིག་ནོ་མི་ཚད་གི། ད་རུང་འཛིན་གྲྭ་སོ་སོ་ན་ཡང་དཔེ་ཀློག་གི་བགྲོ་གླེང་གི་བྱ་འགུལ་ཡང་གང་མང་ཟིག་ཡོད་གི། དེ་རིང་ཡིན་གྱི་ན་དཔེ་མཛོད་ཁང་འདི་གི་ནང་ནས་མཐོ་གཅིག་འཛིན་གཅིག་གི་སློབ་གྲོགས་ཚོ་གི་རང་གི་རྩ་འཛུགས་དང་རང་གི་ལག་ལེན་བྱས་ཏེ་བཏང་ངས་སློབ་གྲོགས་ཕན་ཚུན་བར་དཔེ་ཀློག་གི་བགྲོ་གླེང་གི་འདི་མོ་བྱ་འགུལ་ཆུང་ཆུང་ཟིག་སྤེལ་རྒྱུ་རེད། ཡ་སློབ་གྲོགས་རྣམ་པ། དེ་ན་དུས་ཚོད་ཀྱི་དབང་གིས་ད་ཐེངས་ཀྱི་ལེ་ཚན་གཏོང་མཚམས་འདི་ནས་འཇོག་ཐེངས་རྗེས་མའི་ལེ་ཚན་ནང་ང་ཚོས་མཐོ་གཅིག་འཛིན་གཅིག་གི་སློབ་གྲོགས་འདི་ཚོ་གི་དཔེ་ཀློག་གི་བགྲོ་གླེང་དེ་ཞིབ་ཏུ་ཅིག་ལྟ་རྒྱུ་ཡིན། ད་བདེ་མོ་བྱོས།